དྲི་ཡ་རེད། ད་ལྟ་ངེད་ཀྱི་ཁྱོད་ཀྱིས་ཀེ་ལེབ་ཅིག་བྱེད་རོགས་བྱས་ལ་འདི་བར་ལ་ལོ། ད་འགོ་མ་བཙུགས་ནས་ཀེ་ལེབ་བྱེད་ཡ་དེ། ཨེ་འདྲ་ཨེ་འདྲ་བྱེད་རེད། ཨེ་འདྲ་བྱེད་ཨེ་འདྲ་བྱེད། When you don't have a slate, to sync the sound and the picture. So whenever he's ready, འདི་བྱས་ན་then ང་ཚོ་གི་སྐད་དང་པར་འདི་ཨེ་ཌིཊ་བྱེད་དུས་མཐུན་གྱི་ཡོད་རེད། བསྟན་དཔྱད་གླིང་ལ་གསན་གཟིགས་གནང་མཁན་ཚང་མ་ལ་མཛའ་བརྩེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོ་དམིགས་བསལ་གྱི་ཨ་ནི་བཅར་འདྲི་ལེ་ཚན་འདི་ནང་ལོགས་ལ་ཨ་ནི་གཞན་ཕན་ལགས་གདན་འདྲེན་ཞུས་ཡོད། གཞན་ཕན་ལགས་ཆ་མཚོན་པ་ཡིན་པས་ན་ཨ་ནི་ཉེ་ཆར་ཆུ་བཞི་སྒང་དྲུག་གི་གློག་བརྙན་དེ་གསར་པ་བཟོས་བྱས་ཨ་ནི་བཟོས་ཚར་ནས་ད་ལྟ་རྒྱལ་སྤྱིའི་སྒང་ལ་ཨ་ནི་འགྲེམས་སྤེལ་བྱས་ཚར་ཟིན་རེད། འདི་དང་སྟབས་བསྟུན་བྱས་ཨ་ནི་ལོན་ཌོན་ལ་ཕེབས་བྱས་ང་ཚོ་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ད་ད་ལྟ་གཞན་ཕན་ལགས་ཁ་སང་ད་ལྟ་ལོན་ཌོན་གྱི་བོད་པ་གཞོན་སྐྱེས་ཚོ་ལ་ད་ལྟ་དེ་ཟབ་སྦྱོང་གནང་དེ་འདྲས་གནང་རེད། འདི་མ་གནང་བའི་སྔོན་ལ་ད་ལྟ་དམིགས་བསལ་གྱི་རོ་ཐར་ཌམ་ལ་རྒྱལ་སྤྱིའི་གློག་བརྙན་ཁང་ལ་ཁྱེད་རང་གི་གློག་བརྙན་གསར་པ་དེ་ཕ་གི་ལ་སྤྱན་འབུལ་ཞུས་རེད། མི་མང་པོ་ཞེ་པོ་ཅིག་དགའ་བོ་ཞེ་པོ་གནང་འདུག་ཤག་ཐོག་མ་དེ་ཁྱེད་རང་གི་ཆུ་བཞི་སྒང་དྲུག་གི་གློག་བརྙན་དེ་བཟོ་དགོས་ཡ་གི་གནད་འགག་མཐོང་ཡ་ནི་འགོ་བཙུགས་བྱས་ད་ལྟ་བར་དུ་རྒྱལ་སྤྱི་ནང་གི་གློག་བརྙན་གལ་ཆེན་པོ་ཅིག་ཆགས་བསྡད་ཡོད། དེའི་བར་གྱི་བརྒྱུད་རིམ་དེ་ང་ཚོ་ངོ་སྤྲོད་ཞིག་གནང་རོགས། ད་བརྒྱུད་རིམ་དེ་རིང་པོ་ཆགས་འགྲོ་གི་རེད་ད། ག་རེ་བྱས་ནས་བཟོས་རེད་དང་པོ། ད་བཟོ་དགོས་ཡ་དེ་དམིགས་བསལ་གྱི་ག་རེ་ལབ་དགོས་རེད། ཨིན་ཇི་སྐད་ལ་ལབ་ན་བྷ་ཡས་ལབ་ཀྱི་འདུག་བྷ་ཡས་ལ་བོད་སྐད་ལ་ག་རེ་ལབ་ཀྱི་རེད། ཕྱོགས་ཞེན། ཕྱོགས་ཞེན་བྱས་ནས་བཟོ་གི་ཡོད་མ་རེད། ངེད་ཀྱི་གློག་བརྙན་འདི་བཟོ་དགོས་ཡ་གལ་ཆེན་པོ་ག་རེ་བྱས་ནས་མཐོང་ཟེར་ན། ད་དཔེར་ཆ་བཞག་ན་ང་ཚོ་བོད་པ་གི་ངོ་བོ་ཅིག་ཡོད་རེད་བ། འདི་འཛམ་བུ་གླིང་ལ་ག་པར་འགྲོ་ན་ཡང་གོང་ས་མཆོག་ཐུག་བསྡད་ཀྱི་ཡོད་རེད་སྐུ་མདུན་ལ། ག་པར་འགྲོ་ན་ཡང་ད་དབྱིན་ཇིའི་བར་དུ་ད་ཕྱི་རྒྱལ་མི་ལ་རེད་བ། ཨ་ནི་འཛམ་བུ་གླིང་གི་གོང་ས་མཆོག་རྩ་ནས་ད་ཅིག་ཆོས་སྦྱང་ཡ་ད་འཛམ་བུ་གླིང་ལ་ཞི་བའི་སྒང་ལ་ད་གོང་ས་མཆོག་དཔེ་རྩ་ཆེན་པོ་ད་ཕན་ཐོགས་པོ་ཞེ་པོ་བྱུང་རེད་བ། སོ་ད་བོད་ནས་རྒྱ་མི་གིས་བོད་ལ་འདི་ཕ་གི་ལ་ཨིན་ཝེཌ་བྱས་ཚར་ནས་གོང་ས་མཆོག་རྒྱ་གར་ལ་ཆིབས་བསྒྱུར་གནང་གི་ཡོད། ད་དེ་ཚོ་ཚང་མ་ག་འདྲས་ཆིབས་བསྒྱུར་གནང་རེད། དེ་ལས་སླ་པོ་བྱུང་ཡོད་མ་རེད་བ། ད་འདི་རྒྱབ་ལ་དཀའ་ལས་རྒྱག་མཁན་དང་འདི་རྒྱབ་ལ་སོ་སོ་གི་སྲོག་བློས་བཏང་མཁན་དཔའ་བོ་མང་པོ་བྱུང་རེད་བ། ད་དཔའ་བོ་དེ་ཚོའི་སྐོར་ལ་སྒྲུང་འདི་ད་ཅིག་དཔེ་ཁོ་ར་ཕྱི་དྲགས་འདུག་བསམ་སོང་ང་རང་འདི་བཤད་ཡ་འདི་སྒྲུང་འདི། Because གོང་ས་མཆོག་འཛམ་བུ་གླིང་ལ་སྐད་གྲགས་ཆེན་པོ་རེད། ང་རང་ཚོ་གི་ད་བོད་པ་གི་ཡོད་ན་མེད་ན་ནོར་བུ་ཅིག་རེད་བ། ཡིན་ན་ཡང་ད་གོང་ས་མཆོག་འཛམ་བུ་གླིང་ལ་རག་དགོས་རག་ཡ་ད་ཅིག་འཛམ་བུ་གླིང་གི་གོ་སྐབས་ནང་ཆོས་སྦྱང་ཡ་གི་གོ་སྐབས་ད་བོད་དོན་སྐོར་ལ་ཧ་གོ་ཡ་དེ་ཚོ་ཚང་མ་གོང་ས་མཆོག་གིས་གནང་ནས་ཐེག་ཡོད་རེད་བ་ད་ལྟ་བར་དུ། ཡིན་ནའི་གོང་ས་མཆོག་རྒྱ་གར་བར་དུ་དཔེ་ཁོ་རང་ཆིབས་བསྒྱུར་གནང་དུས་ག་ལ་རྒྱ་གར་བར་དུ་དཔེ་དཀའ་ངལ་ཅི་ཡང་མེད་ནས་རྒྱ་གར་ས་མཚམས་རྒྱ་གར་ཐར་ཡ་དེ་རྒྱ་མིའི་དེ་ག་རྒྱ་མི་གིས་དེ་བྱེད་བསྡད་ཡོད་རེད་པ། དེ་དུས་ཚད་བསྡད་ཡོད་རེད། རྒྱ་མིའི་དམག་མི་འགྲོ་བསྡད་ཡོད་རེད། གནམ་གྲུ་གི་བམ་གཡུག་བསྡད་ཡོད་རེད། ད་དེ་ཁོ་རང་ཚོ་ཆུ་བཞི་སྒང་དྲུག་དཔའ་བོ་ཁོ་རང་ཚོ་གི་དཔེ་ཁོ་རང་བྱས་རྗེས་ཆེན་པོ་ཞེ་པོ་རེད་པ། ད་དེ་ང་རང་ཚོ་སོ་སོ་ཅིག་ཆོ་མེད་རྒྱུ་འདི་འདྲས་ཅིག་འབུ་གི་ང་རང་ཚོ་འབུ་ནང་རུས་ཀྱི་ཅིག་ཡོད་རེད་པ། དེ་ཆབ་སྲིད་དེ་ཚོ་དེ་ཆོ་མེད་རྒྱུ་དེ་ཚོ་མ་བྱས་པ་བྱས། དེ་ང་ཚོ་སྤོབས་པ་བྱས་ནས་སྒྲུང་འདི་བཤད་དགོས་ཡ་ཅིག་རེད། ངོ་ཚ་ཡ་གང་ཡང་ཡོད་མ་རེད། ཨ་ནི་དོན་དག་ལྟེ་བ་འདི་བཟོ་དགོས་ཡ་དེ་དེ་རེད། ལགས། ལགས་སོ། ད་ད་ལྟ་གི་ཆུ་བཞི་སྒང་དྲུག་གི་གློག་བརྙན་འདི་འདྲ་ན་ད་ད་ལྟ་མང་པོ་ཞིག་གིས་གཟིགས་ཀྱི་འདུག་ད་མང་པོ་ཞིག་གིས་དེ་སྒང་ལ་ད་ད་ལྟ་དམིགས་བསལ་ང་ཚོ་ལོན་ཌོན་འདྲ་བོ་ཞིག་ན་ད་དེ་སི་ཀི་རི་ནིང་བྱས་དེ་མང་པོ་ཞིག་དེ་སྒུག་བསྡད་ཤག་ར། ད་དེ་འདྲའི་གི་གློག་བརྙན་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་གཉིས་ཀྱི་གློག་བརྙན་གྱི་བརྒྱུད་རིམ་སྒང་ལ་མ་བཤད་པ་མ་ཞུ་བའི་སྔོན་ལ། གཞན་ཕན་ལགས་ཀྱིས་ད་ད་ལྟ་འདས་པའི་གི་ལོ་10་20་ལ་མ་ཕྱིར་མིག་ཞིག་ལྟ་བ་ཡིན་ན། ཆུང་ཆུང་སྐབས་ཀྱི་གཞན་ཕན་ལགས་ག་འདྲ་ར་ཞུ་རེད། ད་དཔེར་ན་ང་ཉི་མ་གཅིག་ལ་གློག་བརྙན་དེ་འདྲའི་སྐད་གྲགས་ཆེན་པོ་ཅིག་བཟོ་དགོས་བསམ་ཡ་གི་དེ་འདྲའི་གི་ད་ཅིག་དམིགས་ཡུལ་དང་འདོད་པ་འདྲ་བོ་དེ་ག་འདྲ་ར་བྱུང་། ཆུང་ཆུང་སྐབས་ཀྱི་ད་ཨེ་འདྲ་རེད། མི་མི་ཚེ་ལ་སུ་ཡིན་ནའི་ལས་ཀ་ཆེན་པོ་གཉིད་ལམ་ཆེན་པོ་ཡོད་མཁན་ཅིག་ཡོད་རེད་བ། སུ་ཡིན་ནའི་ད་ལམ་ཁ་ག་རེ་ཡིན་ནའི་རེད། མི་རིགས་ག་རེ་ཡིན་ནའི་ལམ་ཁ་ཆེན་པོ་དང་ཅིག་དམིགས་ཡུལ་ཆེན་པོ་དང་གཉིད་ལམ་ཆེན་པོ་ཡོད་མཁན་ཚོ་མི་ཚེ་ལ་ཏིས་ སྡུག་རུས་མ་བརྒྱབ་དཀའ་ལས་མ་བརྒྱབ་ན་འདི་སླེབས་ཀྱི་མ་རེད། ཨ་ནི་གཉིས་དེ་ང་རང་ཆུང་ཆུང་སྒང་ནས་དཔེ་གཉིད་ལམ་ཆེན་པོ་བཏང་མཁན་གྲས་ཅིག་ཡིན། ང་ཚོ་ད་དེང་སང་གི་སྐབས་འདྲ་བོ་མཐུན་རྐྱེན་དང་ཅིག་ཁོར་ཡུག་ཞེ་དྲག་དེ་འདྲའི་གོ་སྐབས་མང་པོ་ཅིག་རག་ཡོད་མ་རེད་པ། ཡིན་ན་ཡང་ང་ཆུང་ཆུང་སྒང་ནས་ཅིག་གློག་བརྙན་ལ་དབྱིངས་ཞེ་པོ་ཡོད། ལོ་ཕལ་ཆེར་ལོ་5་6་7་ནས་འགོ་ཚུགས་རེད་ངེད་ཀྱི་དབྱིངས་འདི། ཡིན་ནའི་དེ་དུས་མགོ་ཚོས་ཀྱི་ཡོད་མ་རེད། ད་གློག་བརྙན་ལབ་ན་ག་རེ་རེད་ལབ་ནས་ང་རང་ཚོ་གི་རྡོ་རྗེ་གླིང་ལ་ང་སྐྱེས་ས་ལུང་པ་ཁ་ཤང་ལབ་ས་ལུང་པ་ཆུང་ཆུང་ཅིག་ཡོད་རེད། འོ་དེ་ལ་ངེད་ཀྱི་ང་ཚོ་གི་ཕ་མ་གི་ཟ་ཁང་ཆུང་ཆུང་ཅིག་ཡོད་རེད། ད་ཕ་མ་ཚོ་མང་པོ་མྱངས་ནས་ད་དཀའ་ལས་བརྒྱབ་ནས་ཁོ་རང་ཚོ་ཟ་ཁང་མོག་མོག་དང་ཐུག་པ་དེ་ཚོ་བཙོངས་ནས་ཕ་གི་ལ་ཅིག་འཚོ་བ་སྐྱེལ་བསྡད་ཡོད་རེད་བ། ད་དེ་དུས་ང་ཚོ་གི་ནང་དང་ཟ་ཁང་འཁྲིས་རང་ལ་གློག་བརྙན་ཁང་ཡོད་རེད། སི་ནེ་མ་ཧོལ། གློག་བརྙན་ཁང་ལ་ང་རང་མང་པོ་ཅིག་ངོ་ཤེས་པ་རེད་བ། ང་ཚོ་འཁྲིས་ལ་རེད་བ། ང་ཚོ་ཆུང་ཆུང་ཡོད་དུས་ག་ལ་ཊི་ཀེ་ཊི་འདི་འདྲ་གང་ཡང་མ་ཐོབ་ནས་མང་པོ་ལྟ་ག་འགྲོ་གི་ཡོད། གློག་བརྙན་གཅིག་རང་གཅིག་ཐེངས་མ་མང་པོ་ལྟ་ཡ་འགྲོ་གི་ད། ཨ་ནི་ང་རང་ཐེངས་མ་དང་པོ་གློག་བརྙན་ལྟ་དུས་ག་ལོ་5་6་ཙམ་པོ་ཅིག་རེད། 4་5་6། ང་རང་དྲན་གྱི་འདུག་ཧང་སང་གི་ཡོད་ཅིག་དེ་སི་ཀི་རིན་ཆེན་པོ་ཅིག་ཡོད་རེད་བ། པར་ད་ཆེན་པོ་རེད་དེ་ལ། གློག་བརྙན་བུ་ལ་ད་ཅིག་མི་འཁྲབ་བསྡད་ཀྱི་འདུག་བ། ཅིག་མི་འཁྲབ་ཡ་ད་ལྟ་བསྟན་ཡ་ད་ངས་སྔོན་མ་གློག་བརྙན་ཨིན་ཇི་གློག་བརྙན་དེ་ཚོ་ལྟ་དུས་ག་ལ། ཨ་ནི་ང་རང་ཧང་སང་ཡོད་པ། དེ་ག་རེ་རེད་ངས་མགོ་ཚོས་ཀྱི་ཡོད་མ་རེད། But I knew, you know, ང་རང་དེ་དུས་ཀི་ལི་ཡར་ལི་ངས་ཧ་གོ་སོང་། ད་ང་ཡི་འཛམ་བུ་གླིང་འདི་བུ་ལ་ང་ཡི་འགྲོ་ངེས་འགྲོ་གི་འདུག་ལབ་ཡ་ཅིག་ཡོད་རེད་བ། སོ་དེ་ནས་ངས་ཀྱི་ད་གཉིད་ལམ་འགོ་ཚུགས། ཨ་ནི་ང་རང་གློག་བརྙན་དང་སྤྱིར་བཏང་གི་སྒྱུ་རྩལ་ལ་དབྱིངས་ཆུང་ཆུང་ནས་རེད། ང་ཚོ་ནང་མི་ལ་ཡང་སྒྱུ་རྩལ་ཡོད་མ་རེད། སྤྱིར་བཏང་གི་ཅིག་ང་ཚོ་ནང་མི་དཔེ་ཁོ་རང་ད་བོད་པ་སྔོན་མ་བོད་ཤོར་ནས་ཚང་མ་སྐྱབས་བཅོལ་ལེན་ནས་གཅིག་པ་འདྲ་བོ་རེད། འབྲུམ་དཀའ་ལས་མང་པོ་འཕྲད་རེད་བ། ཡིན་ནའི་ངའི་ནང་མི་ལ་མང་ཆེ་དཔེ་ཆོས་སེམས་ཆེན་པོ་ཡོད་རེད། ཆོས་ལ་དོ་སྣང་དང་ཨ་ནི་སོ་སོ་ལྟོ་གོས་ལ་དཀའ་ལས་རྒྱག་ཅིག་འཚོ་བ་སྐྱེལ་ཡ་ལ་ཅིག་དཀའ་ལས་རྒྱག་པ་རེད་བ། སྡུག་རུས་རྒྱག་མཁན། ཨ་ནི་ང་རང་གང་ཆུང་ཆུང་སྒང་ནས་གཞས་དང་རོལ་ཆ་དང་དམིགས་བསལ་གྱི་ཕྱི་རྒྱལ་ལུང་པ་གི་རོལ་ཆ་དང་གཞས་ལ་དཔེ་ཁོ་རང་དབྱིངས་ཞེ་པོ་ཤོར། ཨ་ནི་གློག་བརྙན་ལ་དགའ་པོ་ཞེ་པོ་བྱས། ད་དེ་དུས་སྒང་ནས་ང་གློག་བརྙན་བཟོ་གི་ཡིན། གློག་བརྙན་འཁྲབ་ཀྱི་ཡིན། ཨ་ནི་དེ་འདྲས་ལབ་ཡ་གི་ཡོད། ཨ་ནི་ཅིག་ད་དེ་དུས་གཉིད་ལམ་ཆེ་དྲགས་ནས་ང་ཚོ་གི་ཁོར་ཡུག་ལ་ང་རང་ཚོ་མི་མང་བར་དུ་ལ་དེ་འདྲའི་སྐད་ཆ་དེ་འདྲ་བཤད་དུས་ག་ལ་དེ་གཉིད་ལམ་ཆེ་ལྡན་ཆེ་དྲགས་དེ་ཁོང་ཚོ་གི་ང་ལ་ཁོ་ཁ་རྒྱག་པ་རེད། ཁ་མ་རེད། ཁ་ཆེན་པོ་རེད་ལབ། ཨིན་ཇི་སྐད་ལ་བིག་ཊོག་ལབ་ཀྱི་ཡོད་རེད། ཁོ་བིག་ཊོག་རེད། བིག་ཊོག་རེད་ལབ་ཀྱི་ཡོད་རེད། ད་ངས་ཀྱི་ཡིན་ཡ་དྲང་པོ་བཤད་ན་ངས་བིག་ཊོག་མ་རེད་ཤག་ངས་གཉིད་ལམ་ཆེན་པོ་བྱས། ཁོ་རང་ཚོ་གི་བསམ་བློ་དེ་སེམས་པ་དེ་ཅིག་སེམས་ཅིག་དང་བསམ་བློ་དེ་ཆུང་དྲགས་ཤག་ཨ་ནི་སོ་ཡ་ད་ཆུང་ཆུང་སྒང་ནས་རེད་ད་གང་ལྟར། རེད་རེད། ད་དཔེར་ན་དེ་འདྲ་ཡོང་གི་རེད་བ། ད་ཁྱེད་རང་གློག་བརྙན་བཟོ་མཁན་ཅིག་རེད། གློག་བརྙན་བཟོ་སྐྲུན་པ་ཡི་ཆགས་བསྡད་པ། སྒྱུ་རྩལ་པ་ཡི་ཆགས་བསྡད་པ། མི་མང་པོ་ཅིག་ལ་སོ་སོ་ཆུང་ཆུང་སྐབས་ནས་ཡ་མིག་དཔེ་ལྟ་ས་བྱུང་གི་རེད་བ། ཨོ་ཁེ། ཨིན་སི་པི་རེ་ཤན་ལ་བྱུང་གི་རེད་བ། དཔེར་ན་ད་དེང་སང་ང་ཚོ་མང་པོ་ཞིག་གིས་པད་མ་ཚེ་བརྟན་དང་ད་བསྟན་འཛིན་བསོད་ནམས་དང་མང་པོ་ཞིག་ཁོང་ཚོ་གི་ཡིན་གྱི། ཁྱེད་རང་ཆུང་ཆུང་སྐབས་ཀྱི་ཁྱེད་རང་གི་ཡ་མིག་དཔེ་ལྟ་ས། ཨོ་ང་རྗེས་མ་དེ་འདྲས་ཅིག་བྱ་བ་ཅིག་ཡིན། དེ་འདྲས་འདྲ་བོ་དམིགས་བསལ། ད་ང་མིག་དཔེ་ལྟ་ས་ང་ཚོ་ཆུང་དུས་སྐབས་ལ་ངེད་ཀྱི་དགའ་སྐྱོ་ལམ་ཁ་ཅིག་ཡོད་རེད་བ། གློག་བརྙན་དང་ཅིག་སྒྱུ་རྩལ་དེ་ལམ་ཁ་བོ་ལ་ང་ཚོ་བོད་པ་བོ་ལ་ད་སུ་ཡང་ཡོད་མ་རེད། ཅིག་མིག་དཔེ་ལྟ་ས། ཨ་ནི་རྒྱ་གར་གློག་བརྙན་ལ་ཡང་ང་ཞེ་དྲག་ཆུང་ཆུང་སྒང་ནས་ད་ལྟ་ཡ་ད་རྒྱ་གར་གློག་བརྙན་ལྟ་གི་ཡོད་རེད་བ། ཡིན་ནའི་རྒྱ་གར་གློག་བརྙན་གྱི་ཞེ་དྲག་ཨིན་སི་པ་ཡར་བྱེད་མ་མྱོང་། བློ་སྐྱེད་སྐྱེ་ཡ་ཅིག་ཡོད་རེད་བ། ཡིན་ནའི་ཕྱི་རྒྱལ་གྱི་གློག་བརྙན་གྱི་དཔེ་དམིགས་བསལ་གྱི་ཕྱི་རྒྱལ་ནས་ཨ་རི་བྱས། ནི་པན་ལུང་པ་ཇ་པན་བྱས། ཨ་ནི་ཨི་ཊ་ལི་ཡན། སོ་ཨ་རི་ནས་སྔོན་མ་སྔོན་མ་ད་ག་རེ་ཟ། Francis Ford Coppola Godfather བཟོ་མཁན་བྱས། ཨ་ནི་Martin Scorsese ད་ངེད་ཀྱི་གློག་བརྙན་གྱི་འཛམ་བུ་གླིང་གི་རྩ་བའི་བླ་མ་འདི་ཚོ་རེད་ངེད་ཀྱི། སོ་ Martin Scorsese མིག་དཔེ་ལྟ་ས་ཤུགས་ཆེན་པོ་ཅིག་ཆགས་རེད། Francis Ford Coppola ཤུགས་ཆེན་པོ་ཅིག་ཆགས་རེད། ཨ་ནི་ཇ་པན་ལ་ཨ་ཀི་ར་ཀུ་རོ་ས་ཝ་ཁོ་རང་བྱས། ཨ་ནི་ Italian filmmaker Roberto Benigni ཁོ་རང་དཔེ་ངེད་ཀྱི་ང་ལ་ག་རེ་ཟེར། I remember ངེད་ཀྱི་ when I first watched ཁོ་རང་གི་ you know, Roberto Benigni's film Life is Beautiful ང་རང་ལ་དཔེ་ཚོར་བ་ཤུགས་ཆེན་པོ་ཅིག་སྐྱེ་ཡ་ཅིག་ཡོད་རེད་བ། ང་ཚོ་ལོ་ཆུང་དུས། སོ་ཁོང་ཚོ་འདྲ་བོ་ད་དཔེ་མང་པོ་ཡོད། གཅིག་གཉིས་མ་རེད། ཨ་ནི་ག་ལེ་ག་ལེ་ག་ལེ་ད་ང་ མང་ང་གློག་བརྙན་སྐོར་ལ་མང་ང་སློབ་སྦྱོང་བྱས་དོ་སྣང་བྱེད་དུས་ག་ལ་ཨ་ནི་རྒྱ་གར་ནས་ཡང་བེང་གོལ་ནས་ང་རང་ཚོ་གི་བསྡད་ས་གི་འདི་སི་ཊེ་ཊི་ཡོད་རེད་པ། པྲོ་ཝིན་སི་སི་ཊེ་ཊི་འདི་གི་ས་ཏྱ་ཇིཏ་རེ། དཔེ་མ་སྲིད་སྐད་གྲགས་ཆེན་པོ་རེད། ཁོ་རང་བྱས། ཨ་ནི་རེན་ཝར། ཧྥེ་ལི་ནི། ད་ཨ་ནི་རྗེས་སུ་ད་མའི་ཀལ་མེན། ཧི་ཊི་ལབ་ཡ་མུ་བི་བཟོ་མཁན་འདི། ཨ་ནི་བྷ་ར་ཡན་ཌི་པཱལ་མ། སི་ཀར་ཕེ་སི། སོ་ང་གློག་བརྙན་མང་ཆེ་འདི་འདི་རེད་ད། ག་རེ་ཟ། Scorsese style of film, you know, Martin Scorsese. And Martin Scorsese གི་རྗེས་ལ་གོང་ས་མཆོག་གི་སྐུ་མདུན་ཡོད་ཟེར་བ། སྐུ་མདུན་བཟོ་མཁན་ཁོ་རང་རེད། ལའོ། ད་ཁོང་ཚོ་འགྲོ་གི་རེད། ལགས་ལགས། ཨ་ནི་ད་དཔེར་ན་འདི་གཅིག་ཆགས་འདུག་གཞན་པའི་ལ་ད་ལྟ་བར་དུ་གློག་བརྙན་ཁ་ཤས་ཤིག་བཟོས་འགྲོ་བ། ཨ་ནི་སྔོན་མ་ལོ་འདྲ་བ་བྱས་ན་Broken Wings འདི་བཟོས་ཤིང་མི་མང་པོ་ཞིག་ད་ང་ཚོ་གི་དམིགས་བསལ་གྱི་ད་ལྟ་ཕ་གི་ལ་འདི་བོད་མིའི་སྒྲིག་འཛུགས་ལ་སྤྱན་འབུལ་ཞུས་དེ་འདྲས་གནང་ས། ད་ལོ་དམིགས་བསལ་གྱི་ཆུ་བཞི་སྒང་དྲུག་བཟོས་རེད་བ། ད་ཁྱེད་རང་གིས་ཐོག་མ་གློག་བརྙན་བཟོ་བ་ནས་བྱས་ད་ལྟ་བར་དུ་རྒྱལ་སྤྱིའི་སྒང་གི་ད་གློག་བརྙན་དཔེར་ན་ཆུ་བཞི་སྒང་དྲུག་འགྲོ་ཡིན་ན་ད་ལྟ་རྒྱལ་སྤྱིའི་གི་ཚད་འཛིན་བྱེད་ས་གི་གློག་བརྙན་ཡག་པོ་ཅིག་ཆགས་བསྡད་ཡོད་རེད་བ། འདི་བར་གྱི་བརྒྱུད་རིམ་ནང་ལོགས་ལ་ཁྱེད་རང་གི་དཀའ་ངལ་གཙོ་བོ་དེ་ཁྱེད་རང་ག་རེ་ག་རེ་གདོང་ལེན་བྱས། ད་ཨིན་འདྲ་རེད། ད་དཀའ་ངལ་དངུལ་དཀའ་ངལ་བྱས། ད་ང་ཚོ་ལ་ཨིན་ཌ་སི་ཊི་རི་མེད་རྒྱུ་དཀའ་ངལ་བྱས། ད་ཡང་ཡིད་ཆེས་མ་བྱེད་རྒྱུ་དཀའ་ངལ་ཆེན་པོ་ཅིག་ཡོད། ད་ང་ཚོ་གློག་བརྙན་བཟོ་གི་ཡིན་ལབ་ནས་ཅིག་མི་རྩར་འགྲོ་གི་རེད་པ། ད་འཁྲབ་སྟོན་པ་ཡིན་ན་རེད། ཨོ་ཁྱེད་རང་ངའི་གློག་བརྙན་ལ་འཁྲབ་རོགས་བྱེད་ལབ་ན། ད་ང་ཚོ་གློག་བརྙན་ཁོ་རང་ཡོད་མ་རེད་པ། ཆེན་པོ་དེ་འདྲའི་ཅིག་ཨ་ནི་སུ་ཡིན་ནའི་ལྟ་གི་རེད་པ། ད་འདི་མི་བཀུག་ཡ་ལ་དཔེ་དཀའ་ལས་འདུག་གློག་བརྙན་ལ་འཁྲབ་རོགས་བྱེད་ལབ་ཡ་འདྲ་བོ་ད། ཨ་ནི་གློག་བརྙན་ལ་དངུལ་འཚོལ་དགོས་རེད་པ། དངུལ་འཚོལ་མཁན་funding is always a big problem. So འདི་རེད། ད་དཀའ་ངལ་འདི་ཚོ་ཚང་མ་ད་ཅིག་ལས་ཀ་ཆེན་པོ་བྱེད་དུས་ད་དམིགས་ཡུལ་ཆེན་པོ་ཡོད་དུས་དཀའ་ངལ་ཡོད་པ་རེད། ཨིན་ཇི་སྐད་ལ་གཏམ་དཔེ་ཅིག་ཡོད་རེད། You know, the bigger the light, the bigger the shadow ལབ་ཀྱི་ཡོད་རེད། ཁྱེད་རང་གི་འོད་ག་ཚོད་ཆེན་པོ་ཡོད་རེད་པ། གློག་དང་འོད་ག་ཚོད་ཆེན་པོ་ཡོད་ན་འདི་གི་གྲིབ་ནག་ཅིག་ཡོད་རེད་པ། དེ་ག་ཙམ་གྱི་ཆེན་པོ་ཡོད་རེད་ཟེར་གྱི་ཡོད་རེད། So ད་འདི་སོ་སོ་གདོང་ལེན་བྱེད་ཀྱི་བྱེད་ཀྱི་འགྲོ་ཡ་རེད། ལགས་ལགས། གཞན་པའི་ལགས་ད་ལྟ་ང་གཉིས་ཀྱི་འདི་བརྒྱུད་རིམ་མང་པོ་ཞིག་འདུག་ད་ང་གཉིས་ཆུ་བཞི་སྒང་དྲུག་གི་གློག་བརྙན་རང་སྒང་ལ་དེ་བཀའ་མོལ་ཞུ་བ་ཡིན་ན་ར། ཁྱེད་རང་གིས་ད་དཔེར་ན་ད་ལྟ་འདི་གློག་བརྙན་འདི་བཟོ་ཡ་ལ་ལོ་10་ནས་ཕྱི་ལོ་12་བར་དུ་བཏང་བ་གི་གནས་ཚུལ་ཞིག་ད་ལྟ་གོ་ཡ་འདུག་ཁྱེད་རང་གིས་ད་མི་གཅིག་གི་མི་ཚེ་ནང་གི་ད་ལོ་དེ་འདྲའི་མང་པོ་ལ་ལོ་དེ་འདྲའི་མང་པོ་དེ་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། དེ་གི་བརྒྱུད་རིམ་ལོ་12་ནང་ལོགས་ལ་ཁྱེད་རང་གིས་ཉམས་ཞིབ་གནང་ཡ་ད་གློག་བརྙན་སླེབས་བར་དུ་དེ་གི་བརྒྱུད་རིམ་དེ་ག་འདྲ་འགྲོ་ཞིག་ད་བརྒྱུད་རིམ་ལབ་ན་ད་ཨིན་འདྲ་རེད། ད་ཁྱེད་རང་དཔེར་ན་ཆ་བཞག་ན་དེ་London School of Economics ལ་མཱས་ཊར་སི་བྱེད་ཀྱི་ཡོད་རེད་པ། ད་ལྟ་ཁྱེད་རང་ཨ་ནི་PhD བྱེད་མཁན་ཡོད་རེད་པ། ད་ང་ཚོ་ཨ་ཀ་ཌེ་མིག་མ་རེད་པ། ང་རང་ཡིན་ན། ཡིན་ནའི་ཨ་ཀ་ཌེ་མིག་འདྲ་བོ་བརྩིས་ན་ད་ངེད་ཀྱི་དེ་PhD འདྲ་བོ་རེད། PhD ལ་ལོ་དེ་ག་ཙམ་འགོར་གི་མ་རེད། You know, ད་ང་ཚོ་གི་ལས་ཀ་དེ་ལོ་10་ཉམས་ཞིབ་བྱས་རེད། རི་སར་ཆ། ཨ་ནི་ལོ་13་སྔོན་ལ་ངེད་ཀྱིས་བཟོ་གི་ལབ་ནས་ད་ཅིག་དམིགས་ཡུལ་ཅིག་ཟིན་རེད། ད་ཉི་མ་གཅིག་ང་གློག་བརྙན་འདི་བཟོ་གི་ལབ་ནས་སུ་གང་ཅིག་ཡིད་ཆེས་བྱས་ཡོད་མ་རེད་དེ་དུས། ད་བརྒྱུད་རིམ་འདི་ལོ་10་བར་ལ་ད་ཉམས་ཞིབ་བྱེད་ཡ་དེ་ང་ཚོ་ལ་མཐུན་རྐྱེན་ཡང་ཕྱི་རྒྱལ་འདྲ་བོ་ཚང་མ་ཚགས་ཚུད་པོ་ཡོད་མ་རེད་པ། ད་ང་ཚོ་ཉམས་ཞིབ་བྱེད་ཐུབ་ཡ་དེ་དེབ་ཀློག་ཡ་རེད་གཅིག་དེ། ད་ད་ལྟ་ང་ཚོ་གནམ་འོག་ལ་ཡོད་ཀྱི་དེབ་ཅིག་ཡོད་རེད་པ། ཆུ་བཞི་སྒང་དྲུག་སྒང་ལ་ཚང་མ་ཀློག་ཚར་ཡིན། ཚང་མ། Right from སྐུ་མདུན་དེབ, you know, My Land My People, to ཚེ་རིང་ཤཱཀྱའི་དེབ, to འཇམ་དབྱངས་ནོར་བུའི་དེབ, to Carol, ད་ལྟ་Colorado, you know, UC Boulder གི་professor རེད། ཁོ་རང་ཚོ་གི་དེབ། ཨ་ནི་ད་མང་པོ་ཡོད་རེད་པ། ཨ་འབྲུག་ཚང་གི་དེབ། ཆུ་བཞི་སྒང་དྲུག་དེབ། Four Rivers Six Ranges དེབ་ཚང་མ་ཀློག་ཨ་ནི་འདི་མཉམ་དུ་ཡང་ཨར་ཊི་ཀལ་དང་ནིའུ་སི་པེ་པར་མང་པོ་ཞིག་ཡོད་ར། ཚང་མ་ཚེ་ཀློག་ཨ་ནི་འདི་མཉམ་དུ་ཡང་ང་ཚོ་ལ་ཅིག་སེམས་པ་སྐྱོ་བ་ཅིག་ལ་ག་རེ་ཟེར་ན། ང་ཚོ་ལ་སྐད་དང་ལྟད་མོ་སྒང་ལ་ཅིག་ཌོ་ཀུ་མེན་ཊེ་ཤན་ཉར་བཞག་གི་ཡོད་མ་རེད། Audio visual documentation. ད་མགོན་པོ་བཀྲ་ཤིས་ཨ་འབྲུག་ཚང་གིས་ཆུ་བཞི་སྒང་དྲུག་འགོ་བཙུགས་རེད་པ། ཨ་ནི་ཆུ་བཞི་སྒང་དྲུག་ལྷ་ས་ལ་ཁོ་རང་གི་ནང་གི་དེ་མཆོད་ཁང་ལ་ད་དང་པོ་ཚོགས་འདུ་དེ་ཕ་གིར་ཚོགས་ནས། ཆུ་བཞི་སྒང་དྲུག་འགོ་བཙུགས་དུས་སྐབས་ལ་ག་རེ་ཟ། ཁོང་ཚོ་གི་ཅིག་ཡོད་རེད་པ། ད་ང་རང་དེ་བརླག་འགྲོ་གི་འདུག Chain of thought. ཁོང་ཚོ་གི་ད་དེ་ཅིག་ བོད་དོན་དོན་དག་བོད་རྒྱལ་ཡོངས་དོན་དག་ལ་ཅིག་འཛིང་གི་ལབ་ནས་འགོ་བཙུགས་ར་ཅིག་ཡོད་ར་བ། ད་དེ་དུས་ཨ་འབྲུག་ཚང་གི་བི་ཌི་ཡོ་དང་ཨོ་ཌི་ཡོ་བཅས་ཡོད་མ་རེད། ལོ་རྒྱུས་གཅིག་པོ་རེད། དེ་སྒང་ལ་ད་མང་ཆེ་བྲིས། པར་རེ་པར་རྐང་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། པར་གཅིག་དེ་ཚང་མ་གིས་མཐོང་བཞག་ཡོད་རེད། དེ་པོར་ཊེ་རེཊ་ཅིག་འདུག་བ། ག་བ་ཡིན་ནའི་འོ་དེ་རང་བེད་སྤྱོད་བཏང་གི་རེད། གཅིག་དེ་ཨིན་འདྲས་མི་གཞན་པ་གཅིག་མཉམ་དུ་ལངས་བསྡད་ཀྱི་ཅིག་ཡོད་རེད། ཕྱུ་པ་གོན་ཨིན་འདྲས་གྲི་ཨིན་འདྲས་ཟིན་བསྡད་ཀྱི་ཅིག་ཡོད་རེད། སོ་པར་དཔེ་ཉུང་ཉུང་རེད། ཨ་ནི་ཆུ་བཞི་སྒང་དྲུག་འགོ་བཙུགས་དུས་སྐབས་ལ། ཨ་འབྲུག་ཚང་སྦྱིན་བདག་མགོན་པོ་བཀྲ་ཤིས་ཁོ་རང་དགུང་ལོ་50་བརྒལ་ཚར་ད། 50་50s་ལ་རེད། ད་ལོ་ཨོ་ཙི་སླེབས་ཚར་བ། ཨ་ནི་ཁོ་རང་ཚོ་ཚོང་པ་རེད་པ། དེ་དུས་ཊེ་ཌི་སི་མེན་ཊེ་རེ་ཌར། སོ་དེ་ད་ཉམས་ཞིབ་ཞེ་པོ་བྱེད་དགོས་ཁེལ། ད་ཡང་གཅིག་དེ་ང་རང་ཁོ་རང་ཚོའི་ནང་མི་མང་ཆེ་ཚང་མ་ངས་ངོ་ཤེས་ཀྱི་ཡོད་རེད། ང་རང་ཚོ་དགའ་པོ་ཉེ་པོ་རེད། ང་རང་པར་སོ་ནལ་ལི་ཨ་འབྲུག་ཚང་ནང་མི། ལི་ཐང་ཨ་ཐར་ནང་མི། ར་ཕྲུག་ངག་དབང་ནང་མི། ཨ་ནི་བློ་རྩེ་གི་ནང་ད་མི་མང་པོ་ཡོད་རེད་པ། ཨ་ནི་བྱང་རི་ལྷ་རྒྱལ་ལབ་ཡ་འདྲ་པོ་ད་དཔེ་མང་པོ་ཡོད་རེད་དཔའ་བོ། ཁོང་ཚོ་མང་ཆེ་གི་ནང་མི་ཡིན་ན་རེད། ནང་མི་གི་ཅིག་སྤུ་གུ་འདྲ་པོ་མང་པོ་ཐུག་ད་ཁོ་རང་ཚོ་གི་ལོ་རྒྱུས་མང་པོ་ཅིག་ངེད་ཀྱིས་བྲིས་ཕར་ཚུར། ཨ་ནི་ཡང་ཁ་ཤས་ཕྱིས་སུ་རྒྱ་གར་ལ་སླེབས་ཚར་ནས་ཁོ་རང་ཚོ་ལོ་རྒན་པ་ཆགས་ནས་ཨ་ནི་ཡུ་ཊུབ་ལ་ཨིན་ཊར་བིའུ་འདྲ་པོ་འདུག་བ། ད་ལྟ་ར་ཕྲུག་ངག་དབང་གི་Voice of America་ལ་ཡིན་ནའི་གཅིག་ཡོད་རེད། ལི་ཐང་ཨ་ཐར་ལ་ཁོ་རང་གི་ཡོད་རེད། ད་དེ་ཚོ་ཚང་མ་ངའི་རེད། སོ་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ད་ཉམས་ཞིབ་བྱས། ཨ་ནི་རྗེས་ལ་ཨ་ནི་རྡོ་རྗེ་བདེ་བ་ཚང་། ད་ལྟ་རྡོ་རྗེ་དབང་འདུས་བདེ་བ་ཚང་ངེད་ཀྱི་ཕིལམ་གྱི་པྲོ་ཌིའུ་སར་ཁོ་རང་རེད་པ། མིན། ཁོ་རང་གིས་ཁོ་རང་ཨ་ཕ་སྐོར་ལ་ཀུན་དགའ་བསམ་གཏན་བདེ་བ་ཚང་སྐོར་ལ་ད་དེབ་བྲིས་ཡོད་རེད་པ། Flight at the Cuckoo's Behest་ལབ་ནས། ཨ་ནི་དེ་དེབ་དེ་ཀློག་ཨ་ནི་རྡོ་རྗེ་ལགས་དང་ང་ཚོ་མཉམ་དུ་བཟོ་ཡ་བྱས། དེ་ལོ་3་སྔོན་ལ་ཐུག་རེད། ལོ་10་ང་རང་གཅིག་པུ་གྲ་སྒྲིག་བྱེད་བསྡད་རེད། སོ་ད་དེ་འདྲས་དེ་འདྲས་རེད། དཔེ་ད་རིང་པོ་རེད་ལགས། ད་ལྟ་གཅིག་དེ་ད་ལྟ་གཞན་ཕན་ལགས་ཀྱིས་ད་ལྟ་གློག་བརྙན་བཟོ་ཡས་ཞིག་ར། དེའི་དམིགས་བསལ་གྱི་ད་ལ་དྭགས་དང་དེ་འདྲའི་ས་ཆ་དེ་འདྲའི་མ་བཟོ་བྱས་བལ་ཡུལ་རང་ལ་དེ་བཟོ་དགོས་ཡ་ད། དམིགས་བསལ་གྱི་དེ་ཡང་སྐུ་ལས་ཤོར་ཤོར་ད་དེ་གི་ང་ཚོ་བརྒྱུད་རིམ་དེ་དེ་ཚོ་ངོ་སྤྲོད་ཞིག་གནང་། ད་དེ་ད་ད་ལྟ་དེ་འདྲའི་ཅིག་པོཌ་ཀ་སི་ལ་དེ་འདྲའི་ད་ལྟ་ལབ་ན་འགྲིག་ཡོད་ན་མེད་ན་གང་ཤེས། ད་ལྟ་དུས་ཚོད་འདི་ཏིས་སྔ་དྲགས་ཀྱི་འདུག་བསམ་གྱི་འདུག་ད་ལྟ་ལབ་ཡ། བི་ཀོ་སི་ད་ལྟ་འདི་ཡང་ཏིས་སེན་སི་ཊིབ་ཡོད་རེད། རི་ཟན་རེད་པ། ཡིན་ནའི་ངས་མདོར་བསྡུས་ཞུ་ན། མུས་ཏང་འདི་ཡིན་ཡང་མི་རིགས་ཚང་མ་བོད་རིགས་རེད། དོལ་པོ། མུས་ཏང་། མ་ནང་། ཡོལ་མོ། རིགས་རྒྱུད་ཅིག་ཡོད་རེད་པ། བོད་རིགས་རེད་པ། ནང་པ་བྱས། ཨ་ནི་མུས་ཏང་དེ་དམིགས་བསལ་གྱི་ཆུ་བཞི་སྒང་དྲུག་སྒྲུང་པོ་ལ་མུས་ཏང་དེ་དཔེ་རོལ་གལ་ཆེན་པོ་ཅིག་ཡོད་རེད། བོད་ཤོར་ཚར་ནས་མུས་ཏང་པོ་ལ་ཆུ་བཞི་སྒང་དྲུག་དམག་མི་མང་པོ་ཅིག་བེ་སི་ཕ་གིར་བཞག་རེད་པ། དམག་མི་ཕལ་ཆེར་ད་ང་ཨང་ཀི་ཏག་ཏག་ལབ་ཐུབ་ཀྱི་མེད། ཡིན་ནའི་4000 5000 6000 བར་དུ་ལ་ང་ཚོ་ཆུ་བཞི་སྒང་དྲུག་དམག་མི་ཕ་གིར་བསྡད་རེད། གློ་སྒྲིག་འཛུགས་ཟེར་འདུག་ཕ་གི་ལ། དུ་བ་ཨ་ནི་མུས་ཏང་ལ་ད་དེ་འདྲའི་ཕ་གི་ལ། ད་ཕ་གི་ལ་ཁོ་རང་ཚོ་གི་ཨོ་པ་རེ་ཤན་ལབ་ན་ད་ཕ་ནས་བོད་སྦུག་ལ་འཛུལ་ནས་ད་དམག་འཛིང་ཡ་འདྲ་བོ་ད་ཕ་ནས་མང་པོ་བྱུང་རེད། 1974་ལ་ད་ཕ་གི་ལ་བལ་ཡུལ་གཞུང་དང་དམག་མི་དང་ཨ་ནི་འབའ་བ་ཡེ་ཤེས་དང་རྒྱ་ཐུབ་དབང་འདུས་ཀྱི་ད་ཁོ་རང་ཚོ་གི་སྐབས་ལ་ད་ཨ་ནི་གོང་ས་མཆོག་གི་ཁ་ས་ཀ་སེཊ་ཅིག་ཕ་གི་ལ་ཁོ་རང་ཚོ་ལ་མེ་སེ་ཇི་འདྲ་བོ་ཅིག་སླེབས་རེད་པ། ད་ཁྱེད་རང་ཚོ་ལག་ཆ་མར་བཞག་ད་འདི་འདྲ་ད་འདི་ཚོ་སྒྲུང་འདི་ཚང་མ་མུས་ཏང་ལ་བྱུང་རེད་པ། འདི་སྒང་ལ་བལ་ཡུལ་གཞུང་གིས་ཡང་ང་ཚོ་ཕ་གི་བོད་པ་ལ་ཏིས། བལ་ཡུལ་གཞུང་ལུང་པ་ཆུང་ཆུང་རེད། སྤྱིར་བཏང་གི་བལ་ཡུལ་མི་དཔེ་ཡག་པོ་རེད། ང་ཚོ་བོད་པ་མཉམ་དུ་དཔེ་འགྲིག་པོ་རེད། ང་རང་ཡིན་ནའི་བལ་ཡུལ་དཔེ་དགའ་པོ་ཡོད། ཡིན་ནའི་གཞུང་འདི་རྒྱ་མི་གི་བར་ལ་དཔེ་ཚུད་བསྡད་རེད། ད་དེ་བྱས་ནས་ཁོང་ཚོ་གི་བོད་པའི་གི་རྩ་དོན་ཐོག་ལ་ད་ཁེ་ཀོ་བྱེད་ཆོག་གི་མ་རེད། བལ་ཡུལ་ལ། གོང་ས་མཆོག་གི་ཅིག་བར་ཐ་ཌེ་ཡིན་ནའི་བཏང་ཆོག་གི་མ་རེད། སྐད་འབོད་རྒྱབ་ཆོག་གི་མ་རེད། ང་རང་ཡང་ད་གིན་ངས་གི་སྔོན་དུ་ག་རེ་ཟེར་དེ་ངས་ཞུས་པ་འདྲ་བོ་རེད། ང་རང་ག་རེ་ལབ་དགོས་རེད། འཐབ་རྩོད་པ་ཅིག་རེད་པ། སོ་འཐབ་རྩོད་ཀྱི་སྒྱུ་རྩལ་ཅིག་ཡིན་དུས་ག་ལ་ངས་གི་ཕ་གི་རང་བཟོ་གི་ལབ་ནས་ཐག་བཅད་རེད། ཨ་ནི་དམིགས་བསལ་གྱི་རྒྱ་མི་གི་རྒྱ་མི་ད་ཡིན་ཡང་ད་བོད་རེད། ད་ཡིན་ན་རྒྱ་མི་གི་བོད་ཟ་ནས་ད་རྒྱ་མི་བོད་ས་མཚམས་དེ་ད་རྒྱ་མི་ས་མཚམས་ཟེར་གྱི་ཡོད་རེད་པ། རྒྱ་མི་ས་མཚམས་ནས་ཀི་ལོ་མི་ཊར་40་ལོ་ངས་འདི་བཟོས་རེད། ད་འདི་ངས་གི་ཡིན་ཡང་ང་རང་མི་ཆུང་ཆུང་རེད། ཡིན་ནའི་ངས་གི་ངོ་རྒོལ་འདྲ་པོ་བྱས་ནས་ད་བཟོ་གི་ཡིན་ལབ་ནས་ཏིས་བློ་ཁོག་བྱས་ཏིས་སྨྱོ་རྩ་ཏིས་ བྱས། དབྱིན་ཇིའི་སྐད་ལ་ལབ་ན་madness་ལབ་ཀྱི་འདུག་སྨྱོ་རྩ་འདྲ་བོ་ཅིག་དེ་བྱས་ནས་དེ་ནས་བཟོས་རེད་ལགས། རེད་རེད། དེ་སྐབས་དུ་ཡང་དམིགས་བསལ་གྱི་དཀའ་ངལ་འདྲ་བོ་གང་བྱུང་སོང་ངས། ཉི་མ་རྟག་པ་དཀའ་ངལ། སོ་པ། ཉི་མ་རྟག་པ་འདུག་ཕ་གི་ལ་སོ་པ། སོ་པ་བོ་ནི་ཁོ་རང་ཚོ་བལ་ཡུལ་རང་གི་ནེ་པ་ལི་སོ་པ་འདུག་བོད་པ་སོ་པ་འདུག་བོད་པ་རང་། ཨ་ནི་ང་ཚོ་ནི་འཁྲིས་ལ་རྒྱ་མིའི་དམག་མི་ཁོང་ཚོ་འདི་བྱེད་ཀྱི་འདུག་རྒྱ་མིའི་དམག་མི་དེ་ཚོ་march past་འདྲ་བོ་དང་jogging་འདྲ་བོ་drill་བྱེད་ཡ་བྱེད་པ། ཅིག་ལུས་རྩལ་འདྲ་བོ་ཨེ་འདྲས་མཐོང་གི་འདུག་ང་ཚོ། དེ་འདྲའི་འཁྲིས་ལ་རེད། ད་དཔེ་ཉེན་ཁ་ཆེན་པོ་རེད་བ། གཟབ་གཟབ་བྱེད། ཨ་ནི་འདི་སྒང་ལ་ང་ཚོ་མི་གསུམ་བཞི་ཡོད་ན་ང་ཚོ་ཅིག་གཟབ་གཟབ་བྱས་ནས་ཡིབ་ནས་བྱེད་ཐུབ་ཀྱི་རེད། མི་གིས་མཐོང་བ། ང་ཚོ་མི་300་ཡོད་རེད། མི་300་ཡོད་དུས་སྒང་ལ་འདི་སྦས་ཐུབ་ཡ་ཁོ་ར་ཡོད་མ་རེད་བ། ད་འདི་གི་བྱས་ནས་དཀའ་ངལ་ཉི་མ་རྟག་པ། ཨ་ནི་བལ་ཡུལ་གཞུང་ནས་ཡང་མི་གཅིག་བཏང་ཡོད་རེད། ང་ཚོ་གིས་ག་རེ་བྱེད་ཀྱི་འདུག་ལབ་ནས་ལྟ་ག་ཁོ་རང་ལ་ཡང་གླ་ཆ་ང་ཚོ་གིས་སྤྲད་དགོས་རེད་ཉི་མ་རྟག་པ། ཁོ་ལས་ཀ་འདི་ང་ཚོ་གིས་ག་རེ་གློག་བརྙན་ག་རེ་shoot་བྱེད་ཀྱི་འདུག་ག་རེ་རྒྱག་གི་འདུག་འདི་པར་རྒྱག་ནས་གཞུང་ལ་ཕར་report་བྱེད་ཡ་རེད། ཨ་ནི་དམག་མི་ཉི་མ་རྟག་པ་གཉིས་ཡོད་རེད། ཨ་ནི་པུ་ལིས། བལ་ཡུལ་པུ་ལིས་ཉི་མ་རྟག་པ་ཡོད་རེད་ཡ། སེཊ་ལ། ད་ཁོང་ཚོ་ལ་ཁ་ལག་སྤྲད་ཡ་འདྲ་བོ་དང་ཅིག་ཆང་ཨ་རག་བཏུང་ཡ་འདྲ་བོ་དང་། ད་གཅིག་འདི་ག་རེ་རེད་ཟེར་ན་བལ་ཡུལ་དང་རྒྱ་གར་ལ་ཕྱི་རྒྱལ་འདྲ་བོ་མ་རེད་པ། དེ་འདྲའི་དམ་པོ་བྱེད་ན་ཡང་loophole་ལབ་ཀྱི་རེད་པ། མང་པོ་ཡོད་རེད། ཁོང་ཚོ་དངུལ་ལ་དགའ་པོ་རེད་པ། དངུལ་སྤྲད་ན་ཡང་ཅིག་འགྲིག་འགྲོ་ཡ་ཅིག་ཡོད་པ། ད་དེ་འདྲའི་མང་པོ། ཨ་ནི་གཅིག་དེ་ང་རང་ནེ་པ་ལི་སྐད་དཔེ་ཡག་པོ་རྒྱབ་ཐུབ་ཡོད་རེད་པ། འདི་གི་དེས་ཕན་ཐོགས་སོང་། མེད་ན་དཀའ་ངལ་ཉི་མ་རྟག་པ་རེད། ང་ཚོ་ལག་ཆ་ད་ཆུ་བཞི་སྒང་དྲུག་གི་ལག་ཆ་weapons་you know ང་ཚོ་rent་བྱེད་ས་ཡོད་མ་རེད། Bollywood དང་Hollywood དང་Korea འདྲ་བོ་ཡིན་ན་ཁོང་ཚོ་ལ་costume rent་བྱེད་ས་ཡོད་རེད། ལག་ཆ་rent་བྱེད་ས་ཡོད་རེད། table rent་བྱེད་ས་ཡོད། ག་རེ་དགོས་ན་ཡོད་རེད་པ། དམིགས་བསལ་གྱི་འདི་period film་ཆགས་དུས་period film་གི་ལག་ཆ་འདི་དཔེ་unique period འདི་གི་རེད་པ། ཨ་ནི་ལག་ཆ་རྫུན་མ་འདྲ་བོ་མ་འདྲ་ཅིག་བེད་སྤྱོད་བཏང་ན་ནི་ཡང་འདི་རྒྱལ་རབས་མཉམ་དུ་ཏག་ཏག་བསྡད་ཀྱི་མི་འདུག་བསམ་ནས་ང་ཚོ་ལག་ཆ་ཆ་ཚང་བཟོས་རེད། ང་རང་སོ་སོ། ད་ལག་ཆ་ཁོ་རང་truck་གཅིག་ཡོད་རེད། མོ་ཊ་ཆེན་པོ་གཅིག་ད་ལག་ཆ་འདི་བལ་ཡུལ་ནས་ཀཏ་མན་ཌུ་ནས་པོ་ཁ་ར། པོ་ཁ་ར་ནས་མུས་ཏང་ཁྲིད། ད་ང་ཚོ་ལ་ག་རེ་ཟ། ཀཏ་མན་ཌུ་ནས་པོ་ཁ་ར་བར་དུ་district་མང་པོ་འདུག་ཨ། district་ལ་ག་རེ་ལབ་ཀྱི་རེད་བོད་སྐད་ལ། ད་ཅིག་སོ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 ་ས་གནས་ཀྱི་ཅིག་མངའ་སྡེ་འདྲ་བོ་ཅིག་རེད། ད་district་ཚང་མ་ལ་ཡང་ཁོ་རང་ཚོ་ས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 ོ་གི་ཁྲིམས་ཆུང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 ་ཅིག་ཡོད་རེད་པ། ད་ང་ཚོ་ལ་གཞུང་གིས་ག་རེ་ལབ་ཟེར་ན་district་ཚང་མ་ནས་ཆོག་མཆན་དགོས་རེད་ཟེར། ད་district་དཔེ་མང་པོ་རེད། ད་དེ་ཚོ་ཚང་མ་དཀའ་ངལ་མང་པོ་འཕྲད་རེད། ཨ་ནི་ང་ཚོ་གི་སྒྲུང་འདི་ཆུ་བཞི་སྒང་དྲུག་རེད་ལབ་ནས་ཆོག་མཆན་ཞུས་ཡོད་མ་རེད། ང་ཚོ་གི་ད་Himalayan Robin Hood་ལབ་ནས་pahadi yoddha ནེ་པ་ལི་ལ་དེ་ལབ་ནས་ཆོག་མེད་ན་ཆུ་བཞི་སྒང་དྲུག་ལབ་ན་ང་ཚོ་ཆོག་མཆན་རག་ཡ་ཁོ་ར་ཡོད་མ་རེད། ད་ཡིན་འདྲ་འདྲ་བོ་རེད། དཀའ་ངལ་དཔེ་མང་པོ་རེད། བར་ཆད་དཀའ་ངལ། ད་ལྟ་འདི་གཞན་ཕན་ལགས་ཀྱིས་གསུངས་སོང་། གཞན་ཕན་ལགས་སྒྱུ་རྩལ་བ་ཞིག་ཆགས་བསྡད་དགོས། འཁྲབ་རྩོད་པ་ཞིག་ཆགས་བསྡད་དགོས་རེད་བ། འདི་སྒང་ལ་གལ་ཆེ་ཤོས་དེ་ད་ལྟ་གློག་བརྙན་བཟོ་སྐྲུན་པ་ཆགས་བསྡད་དགོས་རེད། ངའི་དྲི་བ་དེ་འདི་ཡིན། ད་གང་ལྟར་ང་ཚོ་འདི་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་དུས་འཐབ་རྩོད་དང་སྒྱུ་རྩལ་བར་དུ་གི་འབྲེལ་བ་དེ་ག་འདྲ་འདྲ་བོ་ཞིག་རེད། ད་འཐབ་རྩོད་དང་སྒྱུ་རྩལ། འཐབ་རྩོད་དང་སྒྱུ་རྩལ་གཅིག་པུ་མ་རེད། Let me correct. སྒྱུ་རྩལ་གྱི་འབྲེལ་བ་ཅིག་ཡོད་རེད་བ། མི་གི་མི་ཚེ་ལ། ཐུག་ས་ག་རེ་ཁྱེད་རང་ག་པར་འགྲོ་ནས་སྒྱུ་རྩལ་འདི་ཐུག་བསྡད་ཡོད་རེད། སྒྱུ་རྩལ་མེད་ན་འཛམ་བུ་གླིང་འདི་ལྷག་གི་མ་རེད། དངོས་གནས་ལ་ཡིན། སྒྱུ་རྩལ་འདི་འདི་རེད། ཨིན་ཇི་སྐད་ལབ་ན་art is the artist, the art, it's the heartbeat of human society. You know, ཁྱེད་རང་གི་ད་ལྟ་འཛམ་བུ་གླིང་ནས་capitalism་སྔོན་མ་ནས་ཡོད་མ་རེད་པ། ལོ་སྟོང་ཕྲག་མང་པོ་སྔོན་ལ་capitalism་ཡོད་མ་རེད། ད་ལྟ་industrial revolution་དང་agricultural revolution་དང་དེ་ཚོ་ཆགས་ནས་ད་ལོ་ད་ལྟ་200 300 100 50་དེ་འདྲ་ཆགས་བསྡད་རེད་པ། So སྒྱུ་རྩལ་ལབ་ཡ་དེ་འཛམ་བུ་གླིང་འགོ་བཙུགས་དུས་ག་ནས་ཡོད་རེད། སྒྱུ་རྩལ་ལབ་ན་ག་རེ་ལབ་རེད། གསར་གཏོད་དང་create་བྱེད་པ། སོ་སོ་དྲན་ཡ། ད་ང་ཚོ་བོད་པ་བུ་ལ་དྲན་བཅུག་གི་ཡོད་མ་རེད། དྲན་རྒྱུ་བོད་པ་མ་བྱེད་ལབ་ཀྱི་ཡོད་རེད། དྲན་རྒྱུ་བོད་པ་ལབ་པ་དང་གཏུབ་བཞག་གི་ཡོད་རེད། དེ་བྱས་ནས་ང་ཚོ་དྲང་པོ་བཤད་ན་ང་ཚོ་ད་ལྟ་cycle་ཅིག་བཟོ་ཐུབ་ཡོད་མ་རེད། ང་ཚོ་གསར་གཏོད། ད་ཚད་མ་རིག་པ་ལབ་ན་ག་རེ་རེད། ཆོས་བུ་ལ། ཚད་མ་རིག་པ་ལབ་ན་ད་innovation་དང་དེ་རེད་བ། ཡིན་ན་zero་རེད་ང་ཚོ། cycle་ཅིག་བཟོས་ཡོད་མ་རེད། མོ་ཊ་ད་ཕར་བཞག་ད་ལྟ་ཁ་པར་ཕར་བཞག་ང་ཚོ། So ཐུག་ས་དེ་ཚང་མ་མཉམ་དུ་ཐུག་བསྡད་རེད། ཨར་ཊི། ཁྱེད་རང་འཛམ་བུ་གླིང་འདི་བསམ་བློ་བཏང་ཡ་རེད། ད་མི་མང་ཚོས་འདི་གཟིགས་མཁན་ཚོས་ཁྱེད་རང་ཚོས་ཁྱུག་བསམ་བློ་བཏང་ན། ང་ཚོའི་མི་ཚེ་འདི་ཁེ་པི་ཊ་ལི་ཛམ། དཔལ་འབྱོར་གྱི་ད་ལྟ་ག་ལབ་དགོས་རེད། ད་ཁེ་པི་ཊ་ལི་ཛམ་ལ་ཨིན་ཇི་སྐད་ལ་ལབ་ན་བོད་སྐད་ལ། མ་རྩ་རིང་ལུགས་རོ། མ་རྩ་རིང་ལུགས། ད་འདི་མེད་ན་ང་ཚོ་འཛམ་བུ་གླིང་འདི་གནས་ཐུབ་ས་རེད་པས་ལབ་ནས། གནས་ཐུབ་ཀྱི་རེད། གནས་ཡོད་རེད་སྔོན་མ། དམག་མི་དང་དེ་འདྲ་མེད་ནས་གནས་ཐུབ་ཀྱི་རེད་པས། གནས་ཐུབ་ཀྱི་རེད། དངུལ་མེད་ནས་གནས་ཐུབ་ཀྱི་རེད་པས། གནས་ཐུབ་ཀྱི་རེད། རེད་བ། ཆབ་སྲིད་པ་དེ་འདྲ་མེད་ནས་གནས་ཐུབ་ཀྱི་རེད་པས། གནས་ཐུབ་ཀྱི་རེད། རེད་བ། ག་རེ་ཡིན་ནའི་གནས་ཐུབ། ཡིན་ནའི་རྒྱུ་ཚད་མེད་ན་གནས་ཐུབ་ཀྱི་ཁོ་རང་མ་རེད། ད་ལྟ་དཔེ་མ་སྲིད་ད་ཁེ་པི་ཊ་ལི་སི་ཊི་འཛམ་བུ་གླིང་གི་དཔེ་ཁེ་པི་ཊ་ལི་སི་ཊི་མི་ཡིན་ནའི་ཁོ་རང་ཡིན་ནའི་ཁོ་རང་གི་དངུལ་དང་ཁོ་རང་འགྲོ་སོང་བཏང་ཡག་དང་དཀའ་ལས་ཁག་དུས་ཡིན་ནའི་རེད། གཞས་ཅིག་ཉན་གྱི་ཡོད་རེད་ཁོ་རང་། ནང་ལ་མིའུ་ཟིག་མིའུ་ཟིག་མ་ཉན་མཁན་སུ་ཡང་ཡོད་མ་རེད། རེད་བ། སོ། སྙན་ངག་པེན་ཊིང་། And the irony འདི་ད་ང་བོད་སྐད་ལ་ཚང་མ་ཚིག་དེ་ཚོ་ཤེས་ཀྱི་མི་འདུག་ར། ཡིན་ནའི་ཨའི་རོ་ནི་འདི་འོ་དེ་རེད། འཛམ་བུ་གླིང་གི་the most capitalist people, artist ལ་མར་མནན་མཁན་དང་ཡ་མེད་བཏང་མཁན་དེ་ཚོ་ཡོད་རེད་བ། ཁོང་ཚོ་ཚང་མ་ཡང་ཨར་ཊི་རང་ཉོ་གི་རེད། གོང་ཆེན་པོ། རེད་བ། ནང་ལ་ཨར་ཊི་ཡོད་ན་དཔེ་ཁོ་རང་ཚོ་མཁས་དབང་དང་ཁོ་རང་ཚོ་ཅིག་གོ་ས་དེ་ཏིས་ཆེན་པོ་འདྲ་པོ་ཅིག་རེད། ཡིན་ནའི་ང་ཚོ་སྒྱུ་རྩལ་ལ་མཐོང་དེ་བཅས་ཡོད་མ་རེད། ང་ཚོ་བོད་པ་ཡི་གཅིག་པ་རེད། སྒྱུ་རྩལ་ལ་མར་མནན་བཞག་ཡོད། ད་དེ་མནན་ཡ་དེ་དོན་དག་དཔེ་གཏིང་ཟབ་པོ་ཡོད་རེད། དེ་ག་རེ་བྱས་ནས་མནན་རེད་ལབ་ན། ཚང་མ་སྒྱུ་རྩལ་ལ་ད་དོ་སྣང་བྱས་ན་ད་ཁྱེད་རང་ཚོ་ཡིན་ན་སློབ་སྦྱོང་ལ་ཨིན་ཌ་སི་ཊི་རི་ཡལ་ཨེ་ཇུ་ཀེ་ཤན་སྒང་ལ་ཡོད་རེད། ད་ཨིན་ཌ་སི་ཊི་རི་ཡལ་ཨེ་ཇུ་ཀེ་ཤན་ལབ་ན་ད་མི་མང་ལ་འགྲེལ་བཤད་རྒྱག་ན་ད། You know, engineering, you know, ག་རེ་ཟ། ཌོག་ཊར་ཡིན་ན་རེད། ཨེན་ཇི་ནི་རིང་ཡིན་ན་རེད། ག་རེ་ཡིན་ན་you know ཅིག་འདི་མཐོ་པོ་རེད་བ། སའེན་སི་དང་དེ་ཚོ། ཨ་ནི་གི་གཞན་པ་དེ་ཨེ་ཀོ་ནོ་མིག་སི་དང་དེ་ཚོ། ཨར་ཊི་དེ་ག་དུས་ནས་བར་ལ་ཡོད་རེད། དེ་ཨར་ཊི་དེ་བར་ལ་ལྷ་སླེབས་ནས་བཟོ་རྒྱུ་མ་རེད། ད་དེ་དཀོན་མཆོག་འཛམ་བུ་གླིང་ལ་ཕེབས་ནས་ཨར་ཊི་དེ་མར་བཞག་ལབ་ཡོད་མ་རེད། དེ་ཨར་ཊི་དེ་མར་བཞག་མཁན་སུ་རེད། སྒང་ལ་བསྡད་མཁན་ཆབ་སྲིད་པ་དང་ཆོས་ཀྱི་པཎྜི་ཏ་དང་གུ་རུ་དང་དཔོན་དེ་ཚོ་རེད། དེ་སྒྱུ་རྩལ་དེ་ཡར་འཕར་ན་ཚོང་པ་མང་པོ་ཅིག་གི་ཚོང་སྒོ་རྒྱག་དགོས་ཁེལ་གི་རེད། ར། ཆོས་མང་པོ་ཅིག་གི་ཅར་ཆི་ཡིན་ན་རེད། མ་སཇིད་ཡིན་ན་རེད། མོ་སི་ག་རེ་ཡིན་ན་རེད་ད། མང་པོ་ཅིག་སྒོ་རྒྱག་དགོས་ཁེལ་གི་རེད། དེ་བྱས་ནས་ཨར་ཊི་ལ་མར་མནན་བཞག་སྔོན་མ་ནས། སོ་ཨར་ཊི་མེད་ན་གནས་ཀྱི་མ་རེད་འཛམ་བུ་གླིང་། ཨ་ནི་ད་གློག་བརྙན་དང་འདི་འབྲེལ་བ་ག་རེ་ཆགས་རེད་ཟེར་ན། ཁྱེད་རང་འཛམ་བུ་གླིང་ལ་ག་པར་ལྟ་ན་ཡང་ད། ཨ་ཧྥི་རི་ཀ་ལ་ལྟ་ན་ཡང་ད། ཨ་པར་ཐའིཌ། ཨ་པར་ཐའིཌ་སྔོན་མ་ནེལ་སོན་མན་ཌེ་ལ་སྐབས་ལ། Art has always played the biggest role in any revolution. French Revolution, right? The French Renaissance. The English, British, if you research, ཁྱེད་རང་ཚོ་ལོན་ཌོན་བསྡད་ཀྱི་ཡོད་རེད། Artists have played a very big role, you know. དབྱིན་ཇི་ལུང་པ་འདི་འཛམ་བུ་གླིང་ལ་ད་སྐད་གྲགས་ཆེན་པོ་ལབ་ན་ཇ་དང་ཨ་ནི་ཁོ་རང་ཚོ་སྔོན་མ་ཁོ་རང་ཚོ་གི་གནོན་ཤུགས་ཤིག་ཡོད་རེད་པ། པ་ཝར་འདི་དཔེ་སྐད་གྲགས་ཆེན་པོ་རེད་པ། རྒྱ་གར་དབྱིན་ཇིའི་བར་ལ་ལོ་200་ལྷག་རེད། རེད་པ། ཡིན་ནའི་དེ་ཚོ་ལས་ལྷག་སྐད་གྲགས་ཆེ་སུ་ཡོད་རེད། སུ་ཡོད་རེད། ཤེག་སི་པིར་ཡོད་རེད། Right? William Shakespeare. ཁྱེད་རང་ཚོ་གི་ཅཱལ་སི་ཌི་ཀེན་སི། Right? དེ་ཁྱེད་རང་ཚོ་བིལ་ཌིང་དེ་ཕྱི་ལོགས་ལ་ཅཱལ་སི་ཌི་ཀེན་སི་གི་དེ་ཡོད་མ་རེད་པས། ཅཱལ་སི་ཌི་ཀེན་སི་གི་ཁང་པ་རྙིང་པ་དང་ཅིག་ཡོད་རེད། ད་དེ་བཟོ་བཅོས་རྒྱག་མཁན་འདྲ་བོ་ཞིག་ད་དེ་འདྲ་བོ་ཁྱེད་རང་ཚོ་གི་སྒྱུ་རྩལ་ག་ཚོད་ཡོད་རེད། སྔོན་མ་སྐད་གྲགས་ཆེན་པོ། སྒྱུ་རྩལ་མེད་ན། དེབ་དེ་ཚོ་དེ་ལ་དེབ་མང་པོ་འདུག་ཨ། དེ་ལས་ཀ་ཚང་མ་སྒྱུ་རྩལ་གྱི་ལས་ཀ་རེད་པ། དྲང་པོ་བཤད་ན། ཁྱད་ལས་པ་དང་ཉམས་ཞིབ་པ་དང་མཁས་པ་ཚང་མ་རྩོམ་བྲིས་ཡ་དང་སྒྲུང་བྲིས་ཡ་དང་གློག་བརྙན་བྲིས་ཡ་དང་ལོ་རྒྱུས་བྲིས་ཡ་ལ་སྒྱུ་རྩལ་གྱི་སྣང་བ་དང་ལྟ་བ་དང་གོམས་གཤིས་དང་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་པ། སོ་ལའང་ད་རིང་པོ་ཆགས་སོང་། ཡིན་ནའི་ངེད་ཀྱིས་ང་ཚོ་བོད་པ་མི་མང་གིས་དེ་ཚོ་ཚང་མ་ཧ་གོ་དགོས་ཡ་དང་མགོ་ཚོས་ཡ་དཔེ་གལ་ཆེན་པོ་རེད། Because ང་ཚོ་སྤྱི་ཚོགས་སྦུག་ལ་ད་ལྟ་ཡ་སྒྱུ་རྩལ་ལ་མཐོང་རག་དགོས་ཡ་ཅིག་ཡོད་རེད་པ། དེ་རག་གི་མི་འདུག་དེ་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་ཡོད་རེད། སྒྱུ་རྩལ་མེད་ན་འཛམ་བུ་གླིང་ཁྱེད་རང་ཚོ་བརྟག་དཔྱད་གནང་། འཛམ་བུ་གླིང་ལ་སྒྱུ་རྩལ་དེ་ཚོ་ཚགས་ཚུད་པོ་ཡོད་མཁན་ལུང་པ་ཅིག་ཡོད་རེད་པ། ག་པར་ཡིན་ན་རེད། ད་འཛམ་བུ་གླིང་ལུང་པ་ག་པར་ཡིན་ན། ནུབ་ཕྱོགས་ག་པར་ཡིན་ན། སྒྱུ་རྩལ་ཚགས་ཚུད་པོ་ཡོད་མཁན་ལུང་པ་དེ་ཚོ་རྦད་ཡར་རྒྱས་འགྲོ་ཡོད་རེད། སྒྱུ་རྩལ་ལ་མར་གནས་རྒྱུ་ལུང་པ་དེ་ཚོ་ཕ་གི་ལ་རང་དབང་ཞེ་དྲག་ཡོད་མ་རེད། ག་པར་ཟེར་ན་རེད། འདི་ཁྱེད་རང་ཚོ་སོ་སོ་ཉམས་ཞིབ་བྱེད་ན། ལགས་སོ། བཀའ་འདྲི་གཅིག་འདི་ཞུ་ཡིན། ད་ལྟ་གཞན་ཕན་ལགས་ད་ལྟ་བར་ཕྱག་ལས་མང་པོ་གནང་དང་། ད་ཆུ་བཞི་སྒང་དྲུག་ག་ཅིག་དེ་གློག་བརྙན་ཐོན་ཚར་རེད། ད་ད་ལྟ་གི་ཕྱོགས་ལ་ཡང་མ་འོངས་པ་གི་པྲོ་ཇེཀ་ཊི་ནི་ལས་འཆར་ག་རེ་ག་རེ་གནང་གི། ད་གློག་བརྙན་ད་ལྟ་བང་བསྒྲིགས་ནས་ད་ང་རང་ལ་དངུལ་ཏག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 ་དཔལ་འབྱོར་ཏག་ཏག་ཏག་རག་ན། དཔལ་འབྱོར་གྱི་དཀའ་ངལ་མ་འཕྲད་ན། ཕལ་ཆེར་ད་ལྟ་ལོ་15་16་འདང་ཡག་གི་ལས་ཀ་ཡོད་ད་ལྟ། བི་ཀོས་ངེད་ཀྱི་ད་ལྟ་བར་དུ་ལོ་28་བྲིས་བསྡད་རེད་ངས། མི་མང་ཆེ་ཧ་གོ་གི་ཡོད་མ་རེད། ངའི་ནང་མི་ཁོ་རང་ཚོ་ཡི་མང་པོ་ཆེ་ཧ་གོ་གི་མ་རེད། ང་ཚོ་གློག་བརྙན་བཟོ་རྒྱུ་ལ་ནི་ད་དབྱིངས་ཆུང་ཆུང་ར། ཡིན་ནའི་འདི་བཟོ་ཡ་ད་འདི་བློ་ཁོག་སླེབས་ཡ་ལ་དུས་ཚོད་ཞེ་པོ་འགོར། སོ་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 སྒང་ལ་ཡིད་ཆེས་བྱེད་ཡ་དེ། སོ་སོ་ལ་དད་པ་བྱེད་ཡ་དེ་དུས་ཚོད་ཞེ་པོ་འགོར། དུས་ཚོད་འཕྲོ་བརླག་མང་པོ་འདི་སྐབས་ལ་ད་མང་པོ་ཅིག་བྲིས་ཡོད་རེད་ངས། ད་ད་ལྟ་བྲིས་ཡང་ཡང་སྐད་ཅིག་བྲིས་རི་རའིཊ་བྱས་རེད། The art of writing is rewriting. So you keep rewriting. So I have enough work, enough material for at least 16 years now. So I have at least six, ད་ལྟ་སྒྲུང་, six scripts ready to go. So six scripts is at least 12 years. ལོ་12། ལོ་གཉིས་གཉིས་གཉིས། at least ཉུང་ཤོས་ལ་ལོ་གཉིས་འགོར་གི་རེད། གློག་བརྙན་གཅིག་བཟོ་ཡ་ལ། So ད་བང་བསྒྲིགས་ནས་ཡོད། ཨ་ནི་འདི་སྒང་ལ་ཆུ་བཞི་སྒང་དྲུག་ལེའུ་དང་པོ་རེད་བ། ལེའུ་གཉིས་པ་དང་གསུམ་པ་ད་ལོ་6་འགོར་ས་རེད། འདི་ཁ་ཁ་བྱས། ང་རང་ཡང་ད་ལྟ་ད་སྦྲང་མོ་དང་བདུད་མོ་སྐོར་ལ་ད་Himalayan Tibetan Vampire Movie ལ་གཅིག་བཟོས་ཡོད་རེད། ཨ་ནི་ཡང་གཅིག་སྤུན་ཀྱག་གསུམ་བོད་ནས་བུ་གསུམ་ཆོས་ཐོག་བརྒྱབ་ནས་བྲོས་འགྲོ་གི་ཡོད། ཁོང་ཚོ་གི་སྒྲུང་ཅིག་ཡོད་རེད། ཨ་ནི་སྤུན་ཀྱག་ཆེ་ཤོས་འདི་ནག་ཚོང་སྦུག་ལ་ད་འཚོ་བ་སྐྱེལ་ཡ་ཆེད་དུ་ནག་ཚོང་སྦུག་ལ་འཛུལ་འགྲོ་གི་ཡོད་རེད་བ། ཨ་ནི་ཁོ་གི་ལས་རྒྱུ་འབྲས་ཀྱི་ཆེད་ནས་སྤུན་ཀྱག་ཆུང་ང་གཉིས་ལ་མི་ཚེ་ལ་ག་འདྲས་ཆགས་འགྲོ་གི་རེད་ལབ་ནས་འཇིག་རྟེན་འཁོར་བ་ལབ་ནས་གློག་བརྙན་ཅིག་བྲིས་ཡོད་རེད། ཨ་ནི་ད་མང་པོ་ཅིག་ཡོད་དེ་འདྲས། ད་གློག་བརྙན་ཁ་ཤས་ད་ལྟ་དཔེ་སེན་སི་ཊིབ་ཡོད་རེད། ངས་ད་ལྟ་ལབ་ན་ང་ལ་སྤྱི་ཚོགས་ནས་ཕུད་ཀྱི་རེད། ད་འདི་དུས་ཚོད་ཏག་ཏག་ཏག་སླེབས་དུས་བཟོ་ཡ་རེད། ད་གཞན་ཕན་ལགས་དྲི་བ་དཔེ་མང་པོ་འདུག་ཡིན་ནའི་ད་གཞན་ཕན་ལགས་ང་གཉིས་དུས་ཚོད་མང་པོ་མེད་དུས། ད་དཔེར་ན་ད་ཁོ་རང་འདྲ་བོ་ད་བོད་པ་གཞོན་སྐྱེས་མང་པོ་ཞིག་ཡོད་ར། གློག་བརྙན་གྱི་ལམ་ཁ་འགྲོ་བསྡད་མཁན། ཨ་ནི་གློག་བརྙན་ལ་དོ་སྣང་ཡོད་མཁན། ཨ་ནི་སྒྱུ་རྩལ་ལ་དོ་སྣང་ཡོད་མཁན། དེ་འདྲ་མང་པོ་ཞིག་ཡོད་ར། ཁོང་ཚོ་ལ་ཨ་ནི་གཞན་ཕན་ལགས་ཡང་སེམས་ནང་གི་སྐད་ཆ་འདྲ་བོ་བསླབ་བྱ་འདྲ་བོ། ད་བསླབ་བྱ་ལབ་ན་ཨེ་འདྲ་རེད། ང་རྒན་པ་འཁྲབ་ཡ་དགའ་པོ་མེད་ཞེ་དྲག་ང་རང་ག་རེ་བཤད་ན་རེད་བ། ལོ་ཆུང་བ་དེ་ཚོ་ག་རེ་བཤད་ན་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད། Because ག་པར་ཡིན་ནའི་ངས་ལབ་བསྡད་ཀྱི་ཡོད། I genuinely believe that there is nothing more spiritual than sharing your knowledge and your experience. སོ་སོ་གི་ཡོན་ཏན་དང་ཨ་ནི་བྱུང་ན་ཤེས་རབ་དང་ཡེ་ཤེས། འདི་མཉམ་དུ་ཉམས་མྱོང་འདི་མར་སོ་སོ་གི་ཚང་མ་ལ་བཀྲམ་ཐུབ་ན། སྤྲད་ཐུབ་ན། ད་འདི་དཔེ་ཆོས་ཆེན་པོ་རེད་བསམ་གྱི་འདུག་ད་ངས་ཁོ་རང་ཚོ་གློག་བརྙན་ལ་དབྱིངས་ཡོད་མཁན་ཡིན་ནའི་རེད། ག་རེ་ལ་ཡིན་ནའི་རེད། སོ་སོ་གཉིད་ལམ། ཚང་མ་ལ་གཉིད་ལམ་ཅིག་ཡོད་རེད་པ། ང་ཚོ་མི་མང་ཆེ་གཉིད་ལམ་འདི་ད་སོ་སོ་གནས་སྟངས་དང་སར་ཀམ་སི་ཊན་སི་དང་དེ་ཚོ་གི་ཆེད་ནས་ཁ་ཤས་གཉིད་ལམ་འདི་སྦས་དགོས་ཁེལ་གྱི་ཡོད་རེད། གཉིད་ལམ་འདི་སད་དགོས་ཁེལ་གྱི་ཡོད་རེད། གཉིད་ལམ་འདི་ཐག་རིང་དྲགས་ནས་ད་ཡོང་གི་མ་རེད་ལབ་ནས་གིབ་ཨབ་བྱེད་དགོས་ཁེལ་གྱི་ཡོད་རེད་པ། གཉིད་ལམ་མེད་རྒྱུ་མི་མ་རེད། ཡོད་མ་རེད། རེད་བ། ད་ལྟ་ཁྱེད་རང་ལ་ཨིན་ཇི་སྐད་ལ་མེ་ཇིག་ཝན་ཌི་ལབ་ཀྱི་འདུག་བ། ཧེ་རི་པོ་ཊར་ལབ་འདུག་བ། རྒྱུག་པ་ཆུང་ཆུང་ཅིག་དེ་ཇ་དུ་འདྲ་བོ། འདི་སྤྲད་ནས་ཁྱེད་རང་མི་ཚེ་འདི་ཁྱེད་རང་སོ་སོ་ག་འདྲས་ཌི་ཛའིན་བྱེད་མཁན་འདྲ་བོ་འདུག་བྱེད་ལབ་ན། 99%་གིས་ད་ལྟ་མི་ཚེ་ཅིག་སྐྱེལ་བསྡད་ཡོད་རེད་བ། འདི་ལས་རྦད་ཁ་ཁ་ཅིག་བྱེད་ཀྱི་རེད། So that means ང་ཚོ་མང་ཆེ་འདི་སོ་སོ་འདོད་པ་ཡོད་རྒྱུ་དང་དབྱིངས་ཡོད་རྒྱུ་འདི་བྱེད་ཡ་གོ་སྐབས་རག་གི་ཡོད་མ་རེད། བྱེད་ཡ་གི་བློ་ཁོག་སྐྱེ་གི་ཡོད་མ་རེད། བྱེད་ཡ་གི་ཁོར་ཡུག་རག་གི་ཡོད་མ་རེད། མང་ཆེ། ད་ངས་ཀྱིས་ང་ཚོ་བོད་པའི་སྤྱི་ཚོགས་ལ་དམིགས་བསལ་གྱི་ང་ཚོ་མི་འབོར་ཆུང་ཆུང་རེད། ལུང་པ་ཤོར་རྒྱུ་མི་ཅིག་རེད། སྐྱབས་བཅོལ་བ་གི་ལྟ་བ་ཤུགས་ཆེན་པོ་ཡོད་རེད་ང་ཚོ་ལ་ད་ལྟ་ཡིན། ད་འདི་ཆེད་དུ་སོ་སོ་གཉིད་ལམ་འདི་ཉར་ན་ཟེར་གྱི་ཡོད་ངས། Please dream. ཨ་ནི་གཉིད་ལམ་འདི་ཡིན་གཅིག་མིན་གཅིག་དཀའ་ལས་རྒྱག་དགོས་རེད། དཀའ་ངལ་འཕྲད་ཀྱི་རེད། མར་ཐེངས་མ་100་རེག་གི་རེད། ངས་ཚང་མ་ལབ་ཀྱི་ཡོད། སྤུ་གུ་ཚང་མ་ངའི་རྩ་ལ་ཡོང་མཁན་འདི་ཚོ་ཁྱེད་རང་རེག་གི་རེད་ད། ཁྱེད་རང་བརྡབ་ཀྱི་རེད་ད། ཡིན་ནའི་གལ་ཡོད་མ་རེད། ཁྱེད་རང་ཐེངས་མ་100་མར་རེག་ན་ཐེངས་མ་101་ཡར་ལངས་ཨ་ཟེར། ཁྱེད་རང་ཐེངས་མ་101་ཡར་ལངས་ཚར་ན། གནམ་འོག་ལ་འཛམ་བུ་གླིང་ལ་སུ་གང་ཞིག་གིས་ཁྱེད་རང་ལ་བཀག་ཐུབ་ཀྱི་མ་རེད། དེ་རྗེས་ལ། ག་རེ་བྱས་ནས་རེད་ཟེར་ན། 100་རེག་ནས་101་ཡར་ལངས་ཚར་ན་ཁྱེད་རང་གི་སོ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 ་གི་དད་པ་ཅིག་ཡོད་རེད་བ། སོ་སོ་སྒང་ལ། དེ་དཔེ་མ་སྲིད་ཤུགས་ཆེན་པོ་ཆགས་ཚར་རེད། སུ་གང་ཞིག་གིས་ཁྱེད་རང་ལ་མར་བརྡབ་ཐུབ་ཀྱི་མ་རེད། དེ་བྱས་ནས་སོ་སོ་གཉིད་ལམ་འདི་སྲུང་སྐྱོབ་བྱེད་ན། སོ་སོ་གཉིད་ལམ་ལ། གཉིད་ལམ་ལ་སྲུང་སྐྱོབ་བྱས་ནས་གཉིད་ལམ་ལ་དཔེ་ཁོ་རང་བརྩེ་བ་དང་རྨི་ལམ་འདི་ལ་ སོ་སོ་གི་100%སྤྲད་ན། རྨི་ལམ་འདི་གིས་ཁྱེད་རང་ལ་ལམ་ཁ་བསྟན་གྱི་རེད། དེ་དཔེ་སྙིང་རྗེ་པོ་རེད། སྙན་ངག་འདྲ་པོ་རེད་ད་དེ། ཡ་ཡ། དེ་རིང་གཞན་ཕན་ལགས་ད་ལྟ་ལོན་ཌོན་ལ་ཕེབས་པ་ལ་བསྟུན་བྱས་ཨ་ནི་བོད་དོན་དཔྱད་གླེང་ལ་གཞན་ཕན་ལགས་ཀྱི་མི་ཚེ་ནང་གི་གློག་བརྙན་བཟོ་ཡ་གི་ལམ་ཁའི་གི་བརྒྱུད་རིམ་འདི་བྱས། ཨ་ནི་ད་ལྟ་དམིགས་བསལ་གྱི་སྒྱུ་རྩལ་བ་གཅིག་གི་ངོས་ནས་མི་རིགས་ཀྱི་འཐབ་རྩོད་ཀྱི་སྒང་ལ་འགན་ག་འདྲ་ཞིག་ཡོད་མེད། ཨ་ནི་ད་ག་ནང་བཞིན་ད་ལྟ་ཆུ་བཞི་སྒང་དྲུག་གི་གློག་བརྙན་སོགས་ཀྱི་བརྗོད་གཞི་མང་པོ་ཅིག་སྒང་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།